ངེས་པར་དགེ་ལེགས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་གཅིག་ལ་ཕྱག་འཚལ་ལོ། ཆེས་ངར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག་བསྐལ་པར་བྱེ་བ་གསུམ་མི་སྲིད། ཆོས་བསྟན་ཙམ་གྱིས་ཤུགས་ཆེར་སྐྱེས། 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 ད་དོ་དགོང་ང་ཚོ་དྲ་ལམ་འཆད་ཁྲིད་ནང་ཕེབས་པའི་དགེ་བཀྲ་ཤིས་དོན་གྲུབ་ཀྱིས་གཙོས་པའི་ཨ་ནི་སློབ་མ་ཚང་མ་ལ་ཨ་ནི་གོ་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། རྣམ་པ་ཚོ་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རེས་ང་ཚོ་གྲུབ་མཐའ་རིགས་ཀྱི་ཕྲེང་བ་སློབ་ཁྲིད་བྱེད་པའི་དུས་ཚོད་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཁ་སང་སྔོན་མའི་སློབ་ཚན་མཇུག་དེ་ནས་ངས་མུ་མཐུད་ནས་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཕེབས་ལེགས་ཅན་ཟེར་བ་རེད། ད་ང་ཚོ་ཁ་སང་སྔོན་མའི་གི་ད་ག་རེ་ཟེར་དགོས་རེད། སློབ་ཚན་དེ་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་བྱེ་བྲག་སྨྲ་བའི་སློབ་ཚན་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་བྱེ་བྲག་སྨྲ་བའི་གི་སློབ་ཚན་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་དེ་རིང་ནི་དངོས་གཞི་བྱེ་བྲག་སྨྲ་བའི་སློབ་ཚན་སྐོར་སླེབས་ཀྱི་རེད། བྱེ་བྲག་སྨྲ་བ་ཁོ་རང་གི་གྲུབ་མཐའི་རྣམ་གཞག་སྐོར་སླེབས་ཀྱི་རེད། ད་ང་ཚོ་གྲུབ་མཐའ་བཞི་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་དེ་ཨ་ནི་ཐེག་པ་དམན་པའི་གི་གྲུབ་མཐའ་དང་། ཨ་ནི་སེམས་ཙམ་པ་ཡན་ཆད་ཀྱི་གྲུབ་མཐའ་དེ་དེ་ནི་ཐེག་པ་ཆེན་པོའི་གྲུབ་མཐའ། དེ་ནི་ཐེག་པ་ཆེན་པོའི་གྲུབ་མཐའ་དང་ཨ་ནི་ཐེག་པ་དམན་པའི་གི་གྲུབ་མཐའི་ཁྱད་པར་དེ་ག་རེའི་སྒོ་ནས་བཞག་དགོས་རེད་ཟེར་ན། ད་ཡང་མིན་ན་ཨ་ནི་གྲུབ་མཐའི་ཐེག་ཆེན་ཐེག་དམན་ཟེར་ཡ་དེ། གྲུབ་མཐའི་གི་ཐེག་ཆེན་ཐེག་དམན་ཟེར་ཡ་དེ་ག་རེའི་སྒོ་ནས་བཞག་དགོས་རེད་ཟེར་ན། གཙོ་བོ་དེ་དེ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཐོག་ནས་བཞག་དགོས་རེད། དཔེར་ན་ཆ་བཞག་ན། ཐེག་པ་དམན་པའི་གྲུབ་མཐའ་དེ་གིས་གང་ཟག་གི་བདག་མེད་ཐོག་ནས་འགྲེལ་བཤད་གཙོ་བོ་བརྒྱབ་པ་མ་གཏོགས་ཆོས་ཀྱི་བདག་མེད་ངོ་ཤེས་དེ་བཤད་དགོས་ཡོད་མ་རེད། ཐེག་པ་ཆེན་པོའི་གྲུབ་མཐའ་དེ་གིས་གཙོ་བོ་དེ་ད་ཆོས་ཀྱི་བདག་མེད་ངོ་ཤེས་དེ་བཤད་ཀྱི་ཡོད་དེ། ཨ་ནི་ཆོས་དང་གང་ཟག་གི་བདག་མེད་ད་འགྲེལ་བཤད་ཡོད་མེད་ཀྱི་ཐོག་ནས། ཐེག་པ་ཆེན་པོའི་གྲུབ་མཐའ་དང་ཐེག་པ་དམན་པའི་གྲུབ་མཐའ་ཟེར་ཡ་དེ་གྲུབ་མཐའི་གི་ཐེག་ཆེན་ཐེག་དམན་དེ་དེའི་སྒོ་ནས་འབྱེད་དགོས་ཡོད་ས་རེད། དཔེར་ན། སེམས་ཙམ་པ་ཡན་ཆད་ཀྱི་སྐད་ཆ་བཤད་ཡོང་དུས་ཙ་ནི། ད་ཁོ་རང་ཚོ་གི་ཨ་ནི་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་དེ་འདྲ་གི་ཡོད་མ་རེད། སེམས་ཙམ་པའི་གི་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་དང་ཨ་ནི་རང་རྒྱུད་པའི་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ཐལ་འགྱུར་བའི་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་དེ་ལ་ཕྲ་རགས་ཀྱི་ཁྱད་པར་ཆེན་པོ་ཡོད་རེད། ཏོག་ཙམ་འདྲ་གི་ཡོད་མ་རེད། དེ་ཡིན་ན་ཡང་གང་ལྟར་ཇོ་བོ་ཆོས་ཀྱི་བདག་མེད་ཀྱི་ཐོག་ནས་འགྲེལ་བཤད་གཙོ་བོ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་། ཐེག་པ་ཆེ་ཆུང་གི་གྲུབ་མཐའ་དེ་གཙོ་བོ་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ཡོད་པ་དང་མེད་པའི་གྲུབ་མཐའི་ཐོག་ནས་བཞག་དགོས་རེད། གང་ཟག་གི་བདག་མེད་ཀྱི་ཐོག་ནས་འགྲེལ་བཤད་གཙོ་བོ་བྱས། ཆོས་ཀྱི་བདག་མེད་འགྲེལ་བཤད་མེད་མཁན་དེ་ལ་ད་ཐེག་པ་དམན་པའི་གྲུབ་མཐའ་དང་། དེ་ནི་གང་ཟག་གི་བདག་མེད་ཀྱི་འགྲེལ་བཤད་ཡོད་པ་ཙམ་དུ་མ་ཟད་དེའི་སྒང་ལ་སྣོན་པ་བརྒྱབ་ནས་ཆོས་ཀྱི་བདག་མེད་ཀྱི་འགྲེལ་བཤད་ཡོད་མཁན་དེ་ལ་ཐེག་པ་ཆེན་པོའི་གྲུབ་མཐའ་འདུག་སེ་བྱས་ན་འགྲིག་གི་ཡོད་རེད། ད་དེ་གྲུབ་མཐའི་གི་ཐེག་ཆེན་ཐེག་དམན་གྱི་དབྱེ་བ་ཕྱེ་སྟངས་དེ་རེད། དེ་དང་པོ་དེ་བྱས། དེ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། ཨ་ནི། ད་ལྟ་སྐད་ཆ་བཤད་ཡ་དེ་གྲུབ་མཐའི་ཐེག་པ་ཆེན་པོ་དང་ཐེག་པ་དམན་པའི་སྐད་ཆ་ཆགས་ཀྱི་ཡོད་རེད། ད་འོ་ན་ལམ་གྱི་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཟེར་དེ་ག་རེ་སྒོ་ནས་བཞག་དགོས་ཟེར་ན། སྔོན་མ་སྐད་ཆ་མང་པོ་བྱུང་བ་ནང་བཞིན་བྱས་ནས་དཔེར་ན། ཉན་ཐོས་དང་རང་རྒྱལ་ལྟ་བུ་དེ། ཨ་ནི། ལམ་གྱི་ད་ཐེག་དམན་པ་དང་། ད་ང་ཚོ་ཐེག་པ་ཆེན་པོའི་ཚོགས་ལམ་ཡན་ཆད་དེ་ལམ་གྱི་ཐེག་ཆེན་པ་ཟེར་ཡོད་རེད་བ། ལམ་གྱི་ཐེག་ཆེན་པ་དང་ཐེག་དམན་པ་ཟེར་དེ་གཙོ་བོ་དེ། ད་གིན་ཆོས་ཀྱི་བདག་མེད་དངོས་སུ་ཐོག་ནས་བཞག་དགོས་ཡོད་མ་རེད། གཙོ་བོ་དེ་ག་རེའི་སྒོ་ནས་བཞག་དགོས་ཟེར་ན། ཨ་ནི། སྤྱོད་པའི་སྒོ་ནས་བཞག་དགོས་རེད། ལྟ་བའི་སྒོ་ནས་བཞག་རྒྱུ་ཡོད་མ་རེད་ད། གྲུབ་མཐའི་ཐེག་ཆེན་ཐེག་དམན་དེ་གཙོ་བོ་དེ་ལྟ་བའི་སྒོ་ནས་འབྱེད། ལམ་གྱི་ཐེག་ཆེན་ཐེག་དམན་དེ་གཙོ་བོ་དེ་སྤྱོད་པའི་སྒོ་ནས་འབྱེད་དགོས་རེད། ད་སྤྱོད་པའི་སྒོ་ནས་འབྱེད་དགོས་དུས་ཙ་ནི་སྤྱོད་པ་ལ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། དེ་ཚོ་ཡོད་མེད་སྒོ་ནས་ཨ་ནི། ལམ་གྱི་ཐེག་ཆེན་ཐེག་དམན་འབྱེད་ཡ་རེད། སྤྱིར་བཏང་སྤྱོད་པ་དེ་ལ་ཅིག་ཕྱིན་དྲུག་ཡོད་མེད་དེ་འདྲའི་ཁྱད་པར་ཡོད་རེད། དེ་ཡིན་ན་ཡང་ཁྱད་པར་འབྱེད་བྱེད་ཀྱི་གཙོ་བོ་དེ། དེ་ནི་ང་ཚོ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་དེ་ཚོ་ཡོད་མེད་སྒོ་ནས་ལམ་གྱི་ཐེག་ཆེན་ཐེག་དམན་དེ་བྱེད་དུས་ཙ་ནི་ད་ངས་སྡོམ་ཞིག་བརྒྱབ་ནས་ཞུས་པ་ཡིན་ན། གྲུབ་མཐའི་ཐེག་ཆེན་ཐེག་དམན་དེ། ལྟ་བའི་སྒོ་ནས་འབྱེད་དགོས་ཡ་དང་། ལམ་གྱི་ཐེག་ཆེན་ཐེག་དམན་དེ་སྤྱོད་པའི་སྒོ་ནས་འབྱེད་དགོས་རེད། ད་སྐད་ཆ་དེ་རེད། རྡོག་རྡོག་བྱས་ན། ད་སྐད་ཆ་དེ་བཤད་ཡོང་དུས་ཙ་ནས་དེ་ནི་ང་ཚོ་ད་རྒྱུན་མཐའི་ཐེག་ཆེན་དང་ལམ་གྱི་ཐེག་ཆེན་གཉིས་པོ་དེ་ལ་མུ་བཞི་བཞག་ཆོག་གི་རེད། རྒྱུན་མཐའི་ཐེག་ཆེན་ཡིན་ལ། ལམ་གྱི་ཐེག་ཆེན་མ་ཡིན་པ། ཨ་ནི་ལམ་གྱི་ཐེག་ཆེན་ཡིན་ལ་རྒྱུན་མཐའི་ཐེག་ཆེན་མ་ཡིན་པ། ལམ་གྱི་ཐེག་ཆེན་དང་རྒྱུན་མཐའི་ཐེག་ཆེན་གཉིས་ཀ་ཡིན་ལ་གཉིས་ཀ་མ་ཡིན་པ། དེ་ནང་བཞིན་བྱས་ནས་རྒྱུན་མཐའི་ཐེག་དམན་དང་། ལམ་གྱི་གྲུབ་མཐའ་གི་ཐོག་ནས་ཐེག་པ་དམན་པའི་གང་ཟག་དང་། ལམ་གྱི་ཐེག་པ་དམན་པའི་གང་ཟག་གཉིས་པོ་དེ་ལ་མུ་བཞི་བཞག་ཆོག་གི་རེད། ད་དེ་མུ་བཞི་དེ་གས་དེ། དཔེར་ན་མུ་བཞི་དང་པོ་དེ་ཉིད་ཀྱིས་བཞག་པ་ཡིན་ན། རྒྱུན་མཐའི་ཐེག་ཆེན་ཡིན་ལ་ལམ་གྱི་ཐེག་ཆེན་མ་ཡིན་པ་ག་རེ་བཞག་ཆོག་གི་རེད་ཟེར་ན། ཁོ་རང་གི་གྲུབ་མཐའ་དེ་གང་ཟག་ཁོ་རང་གི་གྲུབ་མཐའ་དེ་བ་བྱེད། ཡིན་ན་ཡང་ཁོ་རང་གི་བསམ་པ་དེ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་སྐྱེས་མ་ཐུབ་པ་བྱས་ནས་རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་གཉེར་གྱི་དོན་དུ་གཉེར་བའི་ཐོག་ནས་ཨ་ནི་ཉན་ཐོས་ཀྱི་ལམ་ལ་ཞུགས་ཡོད་ན། དེ་འདྲའི་གང་ཟག་དེ་རྒྱུན་མཐའི་ཐེག་ཆེན་ཆགས་བསྡད་ཡོད་རེད་དེ། རྒྱུན་མཐའི་ཐོག་ནས་ཐེག་ཆེན་གྱི་གྲུབ་མཐའ་ལ་ཞུགས་པའི་གང་ཟག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ལམ་གྱི་ཐོག་ནས་ཐེག་པ་དམན་པའི་གི་དེ་ནས་ལམ་ལ་ཞུགས་པའི་གང་ཟག་ཆགས་བསྡད་ཡོད་རེད། ད་ལམ་གྱི་ཐེག་ཆེན་ཡིན་ན། ཨ་ནི་རྒྱུན་མཐའི་ཐེག་ཆེན་མ་ཡིན་པ་དེ་ག་རེ་བཞག་དགོས་ཟེར་ན། དཔེར་ན། སྐབས་འགའ་རེ་ལ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ངོ་བོ་གཅིག་པའི་བྱང་ཆུབ་སེམས་དཔའ་ཡོད་གསུངས་པ་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ངོ་བོ་གཅིག་པའི་བྱང་ཆུབ་སེམས་དཔའ་ལྟ་བུ་དེ་ལམ་གྱི་ཐེག་ཆེན་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་གྲུབ་མཐའ་དེ་སེམས་ཙམ་པ་ཡན་ཆད་ཀྱི་གྲུབ་མཐའ་ལ་ཞུགས་ཐུབ་ཡོད་མ་རེད། ད་ལྟ་བྱེ་བྲག་སྨྲ་བ་ཡོད་ན་མདོ་སྡེ་པའི་གྲུབ་མཐའ་ལ་ཞུགས་དེ་ཙང་ནས་ཨ་ནི་དེ་ལྟ་བུ་དེ་ལམ་གྱི་ག་སོགས་རེད། ཐེག་ཆེན་ཡིན་ལ་རྒྱུན་མཐའི། ད་གྲུབ་མཐའ་དང་ལམ་གཉིས་ཀའི་དེ་ནི་ཐེག་ཆེན་པ་ཡིན་པ་དེ། ཁ་སང་གོང་དུ་ཞུས་པ་ནང་བཞིན་དཔེར་ན་ཆ་བཞག་ན་ང་རང་ཚོ་སློབ་དཔོན་ཐོགས་མེད་ལྟ་བུ། མགོན་པོ་ཀླུ་སྒྲུབ་ལྟ་བུ། ཟླ་བ་གྲགས་པ་ལྟ་བུ། སློབ་དཔོན་ཞི་བ་ལྷ་ལྟ་བུ་དེ་ཚོ་ད་རྒྱུན་མཐའི་ཐེག་ཆེན་པ་ཆགས་བསྡད་ཡོད་རེད། ལམ་གྱི་ཐེག་ཆེན་པ་ཆགས་བསྡད་ཡོད་རེད། ད་རྒྱུན་མཐའི་ཐོག་ནས་ཐེག་ཆེན་ལ་ཡང་མ་ཡིན་ནི། ལམ་གྱི་ཐེག་ཆེན་མ་ཡིན་གྱི་དེ་དཔེར་ན་ང་ཚོ་སེམས་ཅན་རང་ག་བ། རེད་བ། གྲུབ་མཐའ་ལ་ཡང་ཞུགས་མ་མྱོང་མཁན། ལམ་ཡང་སྒོམ་མི་ཐུབ་མཁན། དེ་འདྲའི་གང་ཟག་བཞག་ཆོག་གི་རེད། ད་དེ་གི་ཐོག་ནས་ཨ་ནི་རྒྱུན་མཐའི་ཐེག་དམན་དང་ལམ་གྱི་ཐེག་དམན་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་མེད་དེ་ཡང་རྣམ་པ་ཚོ་གིས་བཙལ་ན་ཧ་གོ་ཐུབ་ཀྱི་རེད། ད་དེ་ང་ཚོ་རྒྱུན་མཐའི་སྐོར་ལ་སེམས་ལ་བཞག་དགོས་ཡ་གནད་འགག་གཅིག་བྱས། ད་ང་རང་ཚོ་ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་ཀློག་དེབ་ནང་གཅིག་གཟིགས་ཡ། ད་གྲུབ་མཐའ་རིན་ཆེན་ཕྲེང་བའི་ཀློག་དེབ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡང་གྲུབ་མཐའ་སྨྲ་བ་བཞི་ལ་ཟེར། རྟག་ཆད་ཀྱི་མཐའ་སྤོང་ཚུལ་མི་འདྲ་བ་རེ་ཡོད་དེ། ད་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི། དུས་གཉིས་པའི་གནས་ཚད་ལ། དབུ་མ་པ་ངོ་མ་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དངོས་གནས་དྲང་གནས་ཀྱི། དབུ་མ་པ་ཚད་ལྡན་ཆགས་ཡོང་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྟག་ཆད་ཀྱི་མཐའ་གཉིས་ཀ་དང་བྲལ་བའི་དབུ་མ་པ་ཚད་ལྡན་ཆགས་ཡོང་མཁན་དེ་ཐལ་འགྱུར་བ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་བཞི་པོ་དེ་རང་རང་སོ་སོའི་གི་གྲུབ་མཐའི་ལུགས་ལ་བྱས་ན། རང་རང་སོ་སོ་དེ་གྲུབ་མཐའ་མཆོག་ཡིན་པ་དང་། དཔེར་ན། བྱེ་བྲག་སྨྲ་བའི་སློབ་དཔོན་རྣམས་ཀྱིས་བྱས་ན་བྱེ་བྲག་སྨྲ་བའི་གྲུབ་མཐའ་ལ་བྱོན་པའི་སློབ་དཔོན་དེ་ཚོ་གིས་བྱས་པ་ཡིན་ན་བྱེ་བྲག་སྨྲ་བའི་གྲུབ་མཐའ་དེ། ཨ་ནི་དཔེ་གྲུབ་མཐའ་ཡོངས་རྫོགས་ཀྱི་ནང་ནས་མཆོག་ཏུ་བྱས་པ། ད་དེ་སངས་རྒྱས་ཀྱི་དགོངས་པ་དངོས་གནས་ཡིན་པ། རེད་བ། ད་དེ་སངས་རྒྱས་ཀྱི་དཔེ་ག་རེ་ཟེར་དགོས་རེད། མཐར་ཐུག་གི་དགོངས་པ་དེ་ཡིན་པ་དེ་བཞག་དགོས་རེད་བ། དེ་ནང་བཞིན་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་མདོ་སྡེ་པ་ཁོ་རང་ཚོ་གིས་བྱས་ན་ཁོ་རང་ཚོ་ལུགས་ལ་ཁོ་རང་ཚོ་གི་གྲུབ་མཐའ་དེ་མཆོག་ཏུ་བྱས་པ་ཡིན་པ། དེ་བཞག་གི་ཡོད་དུས་ཙང་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་རང་རང་གི་གྲུབ་མཐའི་སྐབས་ལ་རང་རང་གི་གྲུབ་མཐའ་དེ་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་བའི་དེ་ནི་དབུ་མ་ཆགས་བསྡད་ཡོད་རེད། དེ་ཟེར་དུས་ཙང་ནི་ད་རང་རང་སོ་སོའི་གི་གྲུབ་མཐའི་ལུགས་ལ་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་སྟངས་དེ་ག་རེ་རེད་ཟེར་ནས་སྐད་ཆ་བཤད་དུས་སྐབས་ལ་ད་འདི་ནང་ལ་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་སྟངས་ཀྱི་སྐོར་དེ་ཨ་ནི་ང་ཚོ་མཚན་གཞི་ཨ་ནི་ཅིག་ག་ཟེར་རེད། ཆུང་ཆུང་ཅིག་གི་སྦྱར་ནས་ཏོག་ཙམ་ཞུ་དགོས་རེད། དེ་ཞུ་དགོས་རེད། ད་རེས་ནི་ག་དུས། ད་དེ་འདྲའི་ཟེར་ཡོང་དུས་ཙང་ནི་ད་འོ་ན། དཔེར་ན་བྱེ་བྲག་སྨྲ་བའི་ལུགས་བྱས་ན་ཨ་ནི་རྟག་ཆད་ཀྱི་མཐའ་སེལ་ཚུལ་ག་འདྲ་རེད། ཨ་ནི་མདོ་སྡེ་པའི་ལུགས་བྱས་ན་རྟག་ཆད་ཀྱི་མཐའ་སེལ་ཚུལ་ག་འདྲ་རེད། ད་གྲུབ་མཐའ་དེ་ཡན་ཆད་ཀྱི་རྟག་ཆད་ཀྱི་མཐའ་སེལ་ཚུལ་ག་འདྲ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། ད་ཏོག་གསུངས་འདུག་ཨ། དེ་ཡང་གྲུབ་མཐའ་སྨྲ་བ་བཞི་ལ་རྟག་ཆད་ཀྱི་མཐའ་སྤོང་མི་འདྲ་བ་རེ་ཡོད་དེ། ཨ་ནི་བྱེ་བྲག་སྨྲ་བ་རྣམས། འབྲས་བུ་སྐྱེ་བའི་ཚེ་རྒྱུ་འགགས་པས། ཨ་ནི་རྟག་པའི་མཐའ་སྤོང་ལ། རེད་བ། རྒྱུ་ཡི་མཇུག་ཐོགས་སུ། ཨ་ནི་འབྲས་བུ་འབྱུང་བས། ཨ་ནི་ཆད་པའི་མཐའ་སྤོང་ངོ་ཞེས་ཟེར་རོ་ཟེར་འདི་གསུངས་པ་རེད། ད་སྐད་ཆ་འདི། ཨ་ནི་བྱེ་བྲག་སྨྲ་བ་ཁོ་རང་ཚོ་ལུགས་བྱས་ན། རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ལ་ཧ་ཅང་གི་མང་པོ་ཡོད་རེད། རྟག་ཆད་ཀྱི་མཐའ་སྤོང་ཚུལ་མང་པོ་ཅིག་ཡོད་པའི་ནང་ནས། ད་འདི་མཚན་གཞི་ཅིག་བསྟན་པ་ད་འདི་ཅིག་གིས་འདི་ བྱེ་བྲག་སྨྲ་བའི་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ། བྱེ་བྲག་སྨྲ་བའི་ལུགས་ལ་བྱས་པའི་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་མཐར་ཐུག་པ་ཡིན་པ་དེ་སྐད་ཆ་མ་རེད། རྟག་ཆད་ཀྱི་མཐའ་དེ་བྱེ་བྲག་སྨྲ་བས་བྱས་ན་གཞི་ཡི་གནས་སྐབས་ལ་ཡང་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་གནས་སྐབས་ལ་ཡང་རྟག་ཆད་ཀྱི་མཐའ་སྤོང་ཚུལ་གཅིག་ཡོད་རེད། ལམ་གྱི་གནས་སྐབས་ལ་ཡང་རྟག་ཆད་ཀྱི་མཐའ་སྤོང་ཚུལ་གཅིག་ཡོད་རེད། འབྲས་བུའི་གནས་སྐབས་ལ་ཡང་རྟག་ཆད་ཀྱི་མཐའ་སྤོང་ཚུལ་གཅིག་ཡོད་རེད། ད་གཞི་ཡི་གནས་སྐབས་ལ་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ལ་གྲངས་ལས་འདས་པ་ཅིག་ཡོད་རེད། གྲངས་མེད་ཅིག་ཡོད་རེད། གཞི་ཡི་གནས་སྐབས་དེ་ལ་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ལ་གྲངས་ལས་འདས་པ་ཅིག་ཡོད་རེད། ད་དེ་གཞི་ཡི་གནས་སྐབས་དེ་ལ་རྟག་ཆད་ཀྱི་མཐའ་སྤོང་ཚུལ་གྲངས་ལས་འདས་པ་ཅིག་ཡོད་པའི་ནང་ནས་འདི་ནི་ཚད་གཞི་ཆུང་ཆུང་ཅིག་སྦྱར་ནས་བཤད་དགོས་པ་རེད། ད་དེ་གང་ཟག་གི་ཆོས་དབང་ནང་ལ་བྱས་ན། ད་འདི་གཙོ་བོ་ག་རེ་བཤད་ཀྱི་འདུག་ཟེར་ན། འབྲས་བུ་སྐྱེ་བའི་ཚེ་རྒྱུ་འགགས་པས། རྟག་པའི་མཐའ་སྤོང་གསུངས་པ་རེད། འདི་ད་ང་ཚོ་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ལ་སྦྱར་བ་རེད། འདི་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ལ་སྦྱར་བ་རེད་མ་གཏོགས་རྒྱུ་འབྲས་ཐམས་ཅད་ལ་སྦྱར་གྱི་ཡོད་མ་རེད། ང་རང་ཚོ་རྒྱུ་འབྲས་ཡིན། ག་རེ་ཟེར་དགོས་རེད། རྒྱུ་འབྲས་ཡོངས་རྫོགས་ལ་འབྲས་བུའི་དུས་སུ་རྒྱུ་འགགས་པའི་ངེས་པ་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན་རྒྱུ་འབྲས་དུས་མཉམ་ཆགས་ཆོག་གི་ཡོད་རེད། དཔེར་ན་བྱེད་རྒྱུ་ལྟ་བུ་ཅིག་ཡིན་ན་རྒྱུ་འབྲས་དུས་མཉམ་ཆགས་ཀྱི་ཡོད་རེད། ལྷན་ཅིག་འབྱུང་བའི་རྒྱུ་ལྟ་བུ་ཅིག་ཡིན་ན་རྒྱུ་འབྲས་དུས་མཉམ་ཆགས་ཀྱི་ཡོད་རེད། མཚུངས་ལྡན་གྱི་རྒྱུ་ལྟ་བུ་ཅིག་ཡིན་ན་རྒྱུ་འབྲས་དུས་མཉམ་ཆགས་ཀྱི་ཡོད་རེད། འབྲས་བུ་འབྱུང་བའི་ཚེ་རྒྱུ་འགག་གི་ཡོད་མ་རེད། ད་ད་རེས་འདི་གཙོ་བོ་དེ་རྒྱུ་འབྲས་ག་རེའི་དབང་དུ་བྱས་པ་རེད་ཟེར་ན། བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ལ། དངོས་གནས་དྲང་གནས་ཀྱི་འབྲས་བུ་དེ་གི་ག་ས་རྒྱུ་དེ་གི་མར་འབྲས་བུ་ཡར་སྐྱེད་དེ་ངེས་ཀྱི་སྐྱེད་བྱེད་ཀྱི་རྒྱུ་འབྲས། དཔེར་ན་ཆ་བཞག་ན་ང་རང་ཚོ་ག་རེ་ཟེར་རྣམ་སྨིན་གྱི་རྒྱུ་འབྲས་ལྟ་བུ་དང་། ཨ་ནི་སྐལ་མཉམ་གྱི་རྒྱུ་འབྲས་ལྟ་བུའི་རྒྱུ་འབྲས་ལ། དངོས་གནས་ཀྱི་དཔེ་རྒྱུ་ཁོ་རང་ཡང་འགྱུར་བ་ཡོད་ངེས། འབྲས་བུ་དེ་ལ་ཡང་འགྱུར་བ་ཡོད་ངེས། དེ་འདྲའི་གི་བསྐྱེད་བྱ་སྐྱེད་བྱེད་ཀྱི་དེ་ནི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ད། འབྲས་བུ་གྲུབ་པའི་ཚེ། ཨ་ནི་རྒྱུ་འགགས་པ་དེ་གི་རྟག་པའི་མཐའ་སྤོང་བ་དང་། ཨ་ནི་ག་རེ་ཟེར་དགོས་རེད། འབྲས་བུ་འབྱུང་བའི་ཚེ། རྒྱུ་འགགས་པའི་མཇུག་ཐོག་དེ་ལ་ཨ་ནི་འབྲས་བུ་འབྱུང་བ་ཡིན་ཙང་ཨ་ནི་ཆད་པའི་མཐའ་སྤོང་གི་རེད་ཟེར་ཡ་དེ། ད་དེའི་ནང་ལ་ཚད་གཞི་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་ཆུང་ཆུང་ཅིག་ཅི་འདྲ་བ་ཅིག་རེད་ཟེར། རྟག་ཆད་ཀྱི་མཐའ་སྤོང་ཚུལ་གྱི་ཚད་གཞི་ཆུང་ཆུང་ཅིག་རེད་ཟེར། བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་ཙང་ནས་དེ་ནི་རྟག་ཆད་ཀྱི་མཐའ་སེལ་ཚུལ་དེ་ལ། གཞི་ལམ་འབྲས་གསུམ་གྱི་རྟག་ཆད་ཀྱི་མཐའ་སེལ་ཚུལ་གསུམ་ཡོད་པའི་ནང་ནས་ད་ད་རེས་འདིའི་སྐད་ཆ་བཤད་ཡ་དེ། གཞི་ཡི་ཐོག་ནས་རྟག་ཆད་ཀྱི་མཐའ་སེལ་ཚུལ། ད་གཞི་ཡི་རྟག་ཆད་ཀྱི་མཐའ་སེལ་ཚུལ་དེ་ལ་ཨ་ནི། ང་ཚོ་རྒྱུ་འབྲས་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་དང་རྟགས་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་ཚུལ། མང་པོ་ཡོད་པའི་ནང་ནས་འདི་རྒྱུ་འབྲས་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་གྱི་ཚད་གཞི་གཅིག་ད་རྒྱུ་འབྲས་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་དེ་ལ་མང་པོ་ཅིག་ཡོད་པའི་ནང་ནས་ད་འདི་རྒྱུ་འབྲས་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་དེ་ཚད་གཞི་ཆུང་ཆུང་ཅིག་རེད། ད་དཔེར་ན་དེ་གང་འདྲ་ཅིག་རེད་ཟེར་ན། དཔེར་ན་རྒྱུ་འབྲས་དུས་མཉམ་ཡིན་ངེས་དེ་ཚོ་ད་ནི་བཤད་དགོས་ཡོད་མ་རེད། རྒྱུ་འབྲས་དུས་མཉམ་ཡིན་ངེས་དེ་ཚོ་ཨ་ནི་འབྲས་བུའི་དུས་སུ་རྒྱུ་ཡོད་ཆོག་གི་ཡོད་རེད། དེ་འབྲས་བུའི་དུས་སུ་རྒྱུ་ཡོད་པ་ཡིན་ན་རྟག་མཐའ་གི་ཆགས་ཀྱི་ཡོད་མ་རེད། ད་ད་རིང་འདི་གཙོ་བོ་དེ་རྒྱུ་འབྲས་སྔ་ཕྱི་བ། བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཀྱི་དབང་དུ་བྱས་པ་ཡིན་ན། ད་ངས་དཔེ་ཅིག་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་རེད་བ། དཔེ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི། དཔེར་ན། མྱུ་གུ། ད་དཔེར་ན་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་བའི་གནས་སྐབས་ལྟ་བུ་ཅིག་ལ་བསམ་བློ་བཏང་ནས་ཞུས་པ་ཡིན་ན། མྱུ་གུའི་གནས་སྐབས་དེ་ལ་ག་རེ་ཟེར་དགོས་རེད། ས་བོན་འགག་དགོས་རེད། མྱུ་གུའི་གནས་སྐབས་དེ་ལ་ཁོ་རང་གི་རྒྱུ་བྱེད་པའི་ས་བོན་དེ་མ་འགགས་པ་བྱས་ནས། མྱུ་གུའི་གནས་སྐབས་དེ་ལ་ས་བོན་ད་དུང་ཡོད་པ་ཡིན་ན། དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། དེ་འདྲའི་དེ་རྟག་མཐའ་ཆགས་བསྡད་ཀྱི་རེད། རྟག་མཐའ་ལྷུང་བ་རེད། ད་འོ་ན། མྱུ་གུ་ལ་བརྟེན་ནས་ས་བོན་སྐྱེ་འོང་དུས་ཙང་ནས། ཨ་ནི། མ་རེད། ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་འོང་དུས་ཙང་ནས། དེ་ནི། འབྲས་བུ་མྱུ་གུའི་དུས་སུ་ས་བོན་ཁོ་རང་གི་རྒྱུན་དེ་ཆད་སོང་བ་ཡིན་ན། འབྲས་བུ་མྱུ་གུའི་གནས་སྐབས་ལ་ས་བོན་དེ་གི་རྒྱུན་དེ་ཆད་སོང་བ་ཡིན་ན། རྒྱུན་ཆད་སོང་ན་ཆད་རེད། ག་རེ་ཟེར་ན་རྒྱུན་ཆད་པ་ཡིན་ན། འབྲས་བུ་མྱུ་གུ་ཁོ་རང་གྲུབ་ཁོ་རང་ཐུབ་ཀྱི་མ་རེད། གྲུབ་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། མྱུ་གུ་དེ་ས་བོན་གྱི་ཉེར་འབྲས་ཡིན་ཙང་། འབྲས་བུ་མྱུ་གུའི་གནས་སྐབས་སུ་ས་བོན་རྒྱུན་ཆད་སོང་ན་ཆད་མཐའ་དང་། འབྲས་བུ་མྱུ་གུའི་གནས་སྐབས་དེ་ལ་ས་བོན་ད་དུང་རྣལ་མ་མ་འགྱུར་བ་བྱས་ནས་ས་བོན་གྱི་ངོ་བོ་ལ་ལྷག་བསྡད་ཡོད་ན། རྒྱུ་ས་བོན་དེ་ལྷག་བསྡད་ཡོད་ན་རྟག་མཐའ། ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབྱེ་ག་རེ་ཟེར་ན། མྱུ་གུའི་གནས་སྐབས་དེ་ལ་ས་བོན་ཁོ་རང་གི་ངོ་བོ་དེ་ལོག་ཚར་ན་ཡང་། ས་བོན་གྱི་རྒྱུན་མ་ཆད་པ་བྱས་ནས་ལྷག་ཡོད་རེད། ས་བོན་གྱི་རྒྱུན་དེ་མ་ཆད་པ་བྱས་ནས་ལྷག་ཡོད་རེད། ས་བོན་གྱི་རྒྱུན་ཆད་སོང་བ་ཡིན་ན། འབྲས་བུ་མྱུ་གུ་སྐྱེ་ཐུབ་ཀྱི་མ་རེད། ད་ས་བོན་གྱི་རྒྱུན། མྱུ་གུའི་གནས་སྐབས་དེ་ལ་ས་བོན་གྱི་རྒྱུན་ལྷག་ཡོད་ན་ཡང་། ས་བོན་ཁོ་རང་ལྷག་མི་དགོས་པ། ས་བོན་འགག་ཚར་བ། ད་ས་བོན་འགགས་པའི་སྟེང་ནས་ས་བོན་གྱི་རྒྱུན་འཇོག་ཐུབ་མཁན་གྱི། འབྲས་བུའི་མྱུ་གུའི་གནས་སྐབས་དེ་ལ་ས་བོན་འགགས་པའི་ཐོག་ནས་ས་བོན་གྱི་རྒྱུན་ད་དུང་འཇོག་ཐུབ་མཁན་ཅིག་བྱུང་བ་ན། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཆགས་དགོས་རེད། དེ་རྒྱུ་འབྲས་ལ་བརྟེན་པའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་དེ་དེ་རེད་ཟེར་ར་མ་ཡིན་སྐད་ཆ་བཤད་དུས། 然后如果 ད་དེ་དུས་རེད་བ། སྐབས་དེ་དུས། སྐབས་དེ་དུས་ཙམ་པ། སྐབས་དེ་དུས་ཙམ་པ་ངས་སྣོན་པ་ཏོག་ཙམ་བྱའོ། སྐབས་དེ་དུས་ཙམ་པ་རྟག་མཐའ་ག་རེ་བཞག་དགོས་རེད་ཟེར་ན། ས་བོན་དེ་མྱུ་གུའི་དུས་སུ་ཡོད་པ་དེ་རྟག་མཐའ་རེད། ས་བོན་དེ་མྱུ་གུའི་དུས་སུ་ཡོད་པ་དེ་རྟག་མཐའ་རེད། དེ་ཡོད་མ་རེད་བ། དེ་ཡོད་མ་རེད། མེད་དུས་ཙང་ནི། ག་རེ་ཟེར་དགོས་རེད། མྱུ་གུའི་དུས་སུ་ས་བོན་དེ་འགག་དགོས་རེད། མྱུ་གུའི་དུས་སུ་ས་བོན་དེ་འགག་པ་དེ་ཤེས་ཡོང་དུས། ཨ་ནི་ས་བོན་མྱུ་གུའི་དུས་སུ་མེད་པ་དེ་ཤེས་ཡོང་དགོས་རེད། ཨ་ནི་དེ་ཤེས་ཡོང་དུས་ཙང་ནི། ག་རེ་ཟེར་དགོས་རེད། རྟག་མཐའ་དེ་སེལ་འགྲོ་དགོས་རེད། ད་སྐབས་དེ་ཙམ་པ་རྟག་མཐའ་ག་རེ་བཞག་དགོས་རེད་ཟེར་ན། ས་བོན་མྱུ་གུའི་དུས་སུ་ཡོད་པ་དེ་རྟག་མཐའ་ཆགས་བསྡད་ཡོད་རེད། རྟག་མཐའ་ཟེར་མཁན་དེ་ཡོད་མ་རེད་ད། རྟག་མཐའ་དང་ཆད་མཐའ་གཉིས་ཀ་ཁྱོན་ནས་ཡོད་མ་རེད་ད། རྟག་མཐའ་འཛིན་པའི་བློ་དང་ཆད་མཐའ་འཛིན་པའི་བློ་དེ་ཡོད་རེད། བློ་ལོག་ཤེས་རེད་མ་གཏོགས། རྟག་མཐའ་དང་ཆད་མཐའ་ཟེར་ཡ་དེ་ཡོད་མ་རེད། ཁྱོན་ནས་ཤེས་བྱ་ལ་ཡོད་མ་རེད། ད་སྐབས་དེ་དུས་ཙམ་པ་ཨ་ནི་ཆད་མཐའ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ཆད་མཐའ་ག་རེ་བཞག་དགོས་རེད་ཟེར་ན། ས་བོན་གྱི་མ་རེད། མྱུ་གུའི་དུས་སུ་ས་བོན་གྱི་རྒྱུན་ཆད་ཡོད་པ་དེ་ཆད་མཐའ་རེད། མྱུ་གུའི་དུས་སུ་ས་བོན་གྱི་རྒྱུན་ཆད་པ་ཅིག་ཡོད་རེད་པ། དེ་ཆད་མཐའ་རེད། དེ་འདྲ་ཡིན་ཙང་མྱུ་གུའི་དུས་སུ་ས་བོན་གྱི་རྒྱུན་ཆད་ཡོད་ན། མྱུ་གུའི་དུས་སུ་ས་བོན་གྱི་རྒྱུན་ཆད་ཡོད་ན། ས་བོན་གྱི་འབྲས་བུ་མྱུ་གུ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། འབྲས་བུ་མྱུ་གུའི་དུས་སུ་ས་བོན་གྱི་རྒྱུན་མ་ཆད་པ། རྒྱུན་མ་ཆད་པ་དེ་ཤེས་ཡོང་དུས་ཙང་ནི། ཨ་ནི་མྱུ་གུའི་དུས་སུ་ས་བོན་གྱི་རྒྱུན་ཆད་པ་དེ་སྤང་དགོས་རེད་བ། འགག་ཁེགས་འགྲོ་དགོས་རེད་བ། དེ་ཡིན་དུས་ཆད་མཐའ་སེལ་འགྲོ་གི་འདུག་བ། ད་དེ་གཉིས་བར་མཚམས་ལ་དེ་ནི་རྒྱུ་འབྲས་ལ་ལྟོས་པའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ག་རེ་ཟེར་ན། མྱུ་གུའི་དུས་སུ་ས་བོན་མེད་ཀྱང་། ས་བོན་གྱི་རྒྱུན་ཆད་མེད་པ་དེ་རྟག་ཆད་ཀྱི་མཐའ་གཉིས་བྲལ་བའི་དབུས་ཆགས་ཀྱི་རེད། མེད་ཀྱང་། མྱུ་གུའི་དུས་སུ་ས་བོན་མེད་མཁན་ཆགས་འོང་དུས་ས་བོན་གྱི་རྒྱུན་ཆད་པ་དེ་ཆད་མཐའ་བྱས། ས་བོན་གྱི་རྒྱུན་བཅད་པའི་མྱུ་གུ་ཡོད་དུས་ཙང་ནི། ཨ་ནི། ས་བོན་ཁོ་རང་ཡོད་ཟེར་ན་རྟག་མཐའ་རེད་བ། ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་དེ་ག་རེ་ཆགས་དགོས་རེད་ཟེར་ན། མྱུ་གུའི་དུས་སུ་ས་བོན་གྱི་རྒྱུན་མ་ཆད་ཀྱང་ས་བོན་ཁོ་རང་གི་ངོ་བོ་མེད་པ་དེ་འདྲའི་གི་དཀྱིལ་མ་ཅིག་ལ་བསྡད་ཐུབ་པ་ཡིན་ན། རྒྱུ་འབྲས་ལ་ལྟོས་པའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་དེ་དེ་ཆགས་ཐུབ་པ་རེད། ད་དེ་གཞི་ལམ་འབྲས་གསུམ་གྱི་དེ་ནི་རྟག་ཆད་ཀྱི་མཐའ་སེལ་ཚུལ་གསུམ་ཡོད་པའི་ནང་ནས་གཞི་ཡི་རྟག་ཆད་ཀྱི་མཐའ་སེལ་ཚུལ་དེ་ལ་རྒྱུ་འབྲས་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་དེ་རེད། ད་ངས་དེ་མ་ཡིན་པའི་གི་བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་མཚན་གཞི་གཅིག་བཞག་གི་ཡིན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཅིག་པ་འདྲ་བོ་རེད། བྱེ་བྲག་སྨྲ་བའི་ལུགས་ལ་མཚན་གཞི་གཅིག་བཞག་གི། དེ་ག་རེ་ཟེར་ན། རྟགས་ལ་ལྟོས་པའི་རྟག་ཆད་ཀྱི་མཐའ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ད་དེ་གཞི་ཡི་རྟག་ཆད་ཀྱི་མཐའ་སེལ་ཚུལ་གྱི་ནང་ནས་དཔེ་དེ་ད་ཚད་མཐོ་ཤོས་དེ་རེད། དེ་ག་རེ་ཟེར་ན། དཔེར་ན་ང་ཚོ་གང་ཟག་ལ་དཔེ་སྦྱར་ནས་ཞུས་པ་ཡིན་ན་རེད་བ། ད་གང་ཟག་ལ་དཔེ་སྦྱར་ནས་ཞུས་པ་ཡིན་ན་ཨ་ནི། སྟོང་གཞིའི་གང་ཟག་དེ་རེད། ད་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ངོ་བོ་ལ་ཁེགས་སོང་ན། སྟོང་གཞི་ཆོས་ཅན་གྱི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ངོ་བོ་ལ་ཁེགས་འོང་དུས་སྐབས་ལ་སྟོང་གཞི་ཆོས་ཅན་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཁོ་རང་ཁེགས་སོང་བ་ཡིན་ན་ཆད་མཐའ་རེད། སྟོང་གཞི་ཆོས་ཅན་གྱི་གང་ཟག་དེ་ཚུར་འཇོག་ཡོང་དུས། ཨ་ནི་མཉམ་དུ། རང་རྐྱ་ཐུབ་པའི་རྫས་ཀྱི་གང་ཟག་ཅིག་ཚུར་འདྲེས་ནས་སླེབས་སོང་ན། རྟག་མཐའ་རེད། ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་དེ་ག་རེ་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁེགས་པའི་སྟེང་ནས་སྟོང་གཞིའི་གང་ཟག་འཇོག་ཐུབ་མཁན་གཅིག་དང་། སྟོང་གཞིའི་གང་ཟག་ཚུར་ཡོད་པ་ཡིན་ན་ཡང་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཡོད་པ་ཡིན་ན་ཡང་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཚུར་འདྲེས་ནས་སླེབས་མི་དགོས་པ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་མེད། སྟོང་གཞི་ཆོས་ཅན་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཐུབ་མཁན་དེ་འདྲའི་དཀྱིལ་མ་ཅིག་སླེབས་སོང་ན། དེ་ནི་རྟགས་ལ་ལྟོས་པའི་ད་བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་རྟགས་གྲུབ་ལ་ལྟོས་པའི་རྟགས་ལ་ལྟོས་པའི་ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཚད་མཐོ་ཤོས་དེ་ཆགས་བསྡད་པ་རེད། དེ་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་དེ་ནི་དཔེ་རྟག་ཆད་ཀྱི་མཐའ་སེལ་ཚུལ་གྱི་ཚད་མཐོ་ཤོས་དེ་ཡང་དེ་རེད། ད་དེ་གི་ལའང་ལའང་ལའང་དེ་གི་ད་བཅད་བྱ་གཅོད་བྱེད་ཀྱི་རྒྱུ་འབྲས་ཡོངས་རྫོགས་ལ་ད་ནི་ངས་ས་བོན་ལ་སྦྱར་ཏེ་སོ་སོ་སོ་རིམ་གྱིས་བཏང་ཐུབ་པ་བྱེད་དགོས་ཀྱི། 那么我们在这里呢，就是举 ད་ལྟ་ག་རེ་ཟེར་བ་རེད། གཉིས་ཀ་ད་ལྟ་རྒྱུ་འབྲས་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་དང་རྟགས་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སེལ་ཚུལ་གཉིས་ཀ་གཞི་ལམ་འབྲས་གསུམ་གྱི་ནང་ནས་བཞི་རེད། གཉིས་ཀ་བཞི་ཡི་ཁུལ་དུ་ཆགས་བསྡད་ཡོད་རེད། ད་དེ་ག་རེ་ཟེར་བ་རེད་ཟེར་ན། བྱེ་བྲག་སྨྲ་བའི་ལུགས་ལ་གཞི་བྱས་པ་ཡིན་ན། གཞི་ཡི་དེ་ནི་ཕར་ང་ཚོ་བརྟག་དཔྱད་མཐར་སོན་ཚིག་ཚད་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། དེ་གཅིག་བྱས། ད་འདི་ནི་ད་རེས་ཞུ་དགོས་ཡ་གསལ་པོ་གཅིག་ག་རེ་འདུག་ཟེར་ན། ད་ལྟ་ལྟ་བ་སྐད་ཆ་བཤད་འོང་དུས་འདི་ལྟ་བ་དེ་ཡུལ་གྱི་ལྟ་བ་དེ་རེད་ད། ད་ལྟ་ང་ཚོ་བཤད་བསྡད་དེ་ཡིད་བྱེད་ཀྱི་ལྟ་བ་དེ་བཤད་གི་ཡོད་མ་རེད། གཙོ་བོ་ཡུལ་གྱི་ལྟ་བ་དེ་བཤད་གི་ཡོད་རེད། དེ་གཅིག་བྱས། ཡུལ་གྱི་ལྟ་བ་ལ་སྐད་ཆ་བཤད་འོང་དུས་གང་ཟག་མེད་པ་དེ། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་མེད་པ་དེ་ཆད་མཐའ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཡོད་པ་དེ་རྟག་མཐའ་རེད། དེ་གཉིས་ཀ་ཡོད་མ་རེད། རྟག་ཆད་ཀྱི་མཐའ་ཡིན་ན་མེད་དགོས་རེད། ད་གང་ཟག་མེད་པར་འཛིན་པའི་བློ་དེ་ཆད་མཐའ་འཛིན་པའི་བློ་རེད། དེ་ཡོད་རེད། ལོག་ཤེས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་བློ་དེ་ཡོད་རེད། དེ་རྟག་མཐའ་འཛིན་པའི་བློ་ཆགས་བསྡད་ཡོད་རེད། དེ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་རྟག་ཆད་ཀྱི་མཐའ་ཟེར་དུས་སྐབས་ལ་ག་དུས་ཡིན་ན་དེ་འདྲའི་གོ་བ་ལེན་དགོས་རེད། རྟག་ཆད་ཀྱི་མཐའ་ཟེར་དུས་སྐབས་ལ། རྟག་མཐའ་ཟེར་དུས་སྐབས་ལ་རྟག་ཟེར་ཡ་དེ་ཡི་གེ་དེ། ཨ་ནི་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་ཡིག་ནང་ལ་བྱས་ན་རྟག་མི་རྟག་གི་རྟག་དེ་རེད། བརྟན་པོ། ཁོ་ཡོད་པ་ཙམ་དུ་མ་ཟད་ཡོད་མདོག་དེ་བརྟན་པོ་ཅིག་གི་ཐོག་ནས་ཡོད། བརྟན་པོ་ཅིག་གོ་དུས། དེའི་གི་ཨ་ནི་གཙོ་བོ་དེ་རྟག་མཐའ་ཟེར་ཡ་གི་གཙོ་བོ་གོ་བ་ག་རེ་རེད་ཟེར་ན། ཁོ་བརྒྱ་ཆ་འདྲ་དེ་མ་སོང་ན་ཡར་སྤངས་བཞག་དེ་ལ་རྟག་མཐའ་ལ་གོ་དགོས་རེད། ཁོ་རང་ཡོད་ཚད་དེ་ལས་བརྒྱ་ཆ་ཡར་སྤངས་བཞག་དེ་ལ་རྟག་མཐའ་དང་། ཡོད་ཚད་དེ་ལས་བརྒྱ་ཆ་མར་བཅག་བཞག་དེ་ལ་ཆད་མཐའ་རེད། དཔེར་ན། གང་ཟག་མི་འདུག་ཟེར་ན་མར་བཅག་བཞག་རེད་བ། ད་གང་ཟག་ཡང་ཡོད་མདོག་དེའི་གོང་ལ་ད་དུང་རང་རྐྱ་ཐུབ་པའི་གི་གང་ཟག་ཅིག་ཡོད་རེད་ཟེར་ན་ཡ། བརྒྱ་ཆ་འདྲ་པོ་ཅིག་ཡར་སྤངས་བཞག་རེད་བ། དེ་འདྲ་ཡིན་ཙང་ང་ཚོ་རྟག་ཆད་ཀྱི་མཐའ་བཞག་འོང་དུས་སྐབས་ལ། ཨ་ནི། རང་གི་དམིགས་ཡུལ་དུ་བྱས་པའི་དོན་དེ་ལ་དཔེ་ལྷག་པར་སྒྲོ་བཏགས་པ་དེ་ལ་རྟག་མཐའ་དང་། ཆད་པར་མར་སྒྲོ་བཏགས་པ་དེ་ལ་ཆད་ཟེར་དུས་ཆ་ད་ཆད་ཆད་ཟེར་དུས་སྐབས་ལ་མར་བཅག་བཞག་པའི་སྐད་ཆ། ཡོད་ངེས་དེ་མེད་པའི་བཟོ་ཡི་སྐད་ཆ་བཤད་དགོས་རེད་བ། འོ་ད་དེ་འདྲའི་ཅིག་གི་ཐོག་ནས་གོ་བ་ལེན་དགོས་རེད། ད་དེ་རྟག་ཆད་ཀྱི་མཐའ་ཟེར་ཡ་དེ། ཨ་ནི་ང་ཚོ་གྲུབ་མཐའ་སྨྲ་བ་བཞི་ཀའི་གི་རྟག་ཆད་ཀྱི་མཐའ་གི་གོ་བ་ལེན་སྟངས་གཅིག་པ་རེད། རྟག་ཆད་ཀྱི་མཐའ་ཟེར་ཡ་དེ་ཡོད་མ་རེད། རྟག་ཆད་ཀྱི་མཐའ་འཛིན་པའི་གི་འཛིན་པ་དེ་ཡོད་རེད། 独立实有的师父，这也是什么呢？这也是境的层面的常边，境的层面的常。 ཕལ་ཆེར་ཨ་ནི་རྟག་མཐའ་དང་ཆད་མཐའ་ཟེར་ཡ་དེ་ཡུལ་ལ་སྦྱར་དགོས་མ་རེད། སྤྱིར་བཏང་ནས་རྟག་མཐའ་དང་ཆད་མཐའ་ཟེར་ཡ་དེ་ཡོད་མ་རེད། རྩ་ནས། གཉིས་པའི་གནས་ཚུལ་ཁོ་རང་རྟག་མཐའ་དང་ཆད་མཐའ་ཟེར་ཡ་དེ་མེད་པ་རེད། རྟག་མཐའ་འཛིན་པའི་བློ་དང་ཆད་མཐའ་འཛིན་པའི་བློ་དེ་ཡོད་ཀྱང་རྟག་མཐའ་དང་ཆད་མཐའ་མེད། ད་དེ་གི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་རེད་བ། བདག་མེད་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སྤོང་ཡ་ཅིག་ཡོད་རེད་བ། དེ་བྱེ་བྲག་སྨྲ་བའི་ལུགས་ལ་བྱས་ན། ཨ་ནི་ང་ཚོ་ཅིག་ལྟ་བ་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སྤོང་ཚུལ་ཚད་མཐོ་ཤོས་དེ་བཞག་པ་སོང་ན་མ་ཟད། མདོ་སྡེ་པའི་ལུགས་ལ་བཞག་བྱས་པ་ཡིན་ན་ཡང་དེ་ལྟ་བ་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སྤོང་ཚུལ་ཚད་མཐོ་ཤོས་དེ་བཞག་ཆོག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ཁོ་རང་ཚོ་གི་ལྟ་བ་དཔེ་དང་མཐར་ཐུག་པའི་ལྟ་བ་ཅིག་ཡོད་རེད་བ། ལྟ་བ་མཆོག་ཏུ་གྱུར་པ་དེ་ག་རེ་བཞག་གི་རེད་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་ལྟ་བ་དེ་ལ་བཞག་གི་རེད། གང་ཟག་གི་བདག་མེད་རྟོགས་པའི་ལྟ་བའི་གོང་ལ་ལྟ་བ་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་གི་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་ཁས་ལེན་གི་མ་རེད་བ། དེ་འདྲ་ཡིན་ཙང་ད་གིན་ལྟ་བ་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་གཅིག་པ་ཆགས་བསྡད་ཡོད་རེད། ད་དེ་ཞུ་གི་དེ་ལ་མདོ་སྡེ་པ་རེད། ད་མདོ་སྡེ་པས་མི་རྟག་པ་དང་སྦྱར་ནས་གསུངས་པ་རེད། ད་མདོ་སྡེ་པའི་ལུགས་ལ་བཞག་བྱས་པ་ཡིན་ན་ཡང་དེ་ནི་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ལ། ཨ་ནི་གཞི་ལམ་འབྲས་གསུམ་གྱི་རྟག་ཆད་ཀྱི་མཐའ་སྤོང་ཚུལ་གྲངས་ལས་འདས་པ་ཞིག་ཡོད་པའི་ནང་ནས་འདི་གཞི་ཡི་རྟག་ཆད་ཀྱི་མཐའ་སྤོང་ཚུལ། ད་གཞི་ཡི་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ལ་ཡང་དེ་ནི་ང་ཚོ་བདེན་བཞི་མི་རྟག་16་གི་ནང་ནས་ད་མི་རྟག་པ་ལ་སྦྱར་ནས། རེད་བ། གཙོ་བོ་དེ་བདེན་བཞི་མི་རྟག་16་གི་དང་པོ་དེ། མི་རྟག་པ་དེ། དང་པོ་ཡིན་དུས་ཙང་ནས་ཨ་ནི་མི་རྟག་པ་ལ་སྦྱར་ནས། རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་གསུང་གི་ཡོད་རེད། མི་རྟག་པ་ལ་སྦྱར་ནས་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ཤེས་སོང་ན་ད་དེ་གི་མར་རིགས་འགྲེ་བཏང་ནས་མི་རྟག་16་གི་ལྷག་མ་དེ་གི་དེ་ལ་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་ལ་རིགས་འགྲེ་བཏང་དགོས་པའི་སྐད་ཆ་རེད། ད་མི་རྟག་པ་ལ་ལྟོས་པའི་རྟག་ཆད་ཀྱི་མཐའ་སྤོང་ཚུལ་དེ་གང་འདྲ་རེད་པས་ཟེར་ན། དཔེར་ན་འདུས་བྱས་གང་འདྲ་ཅིག་ཡིན་ན་ཡང་སྐད་ཅིག་གིས་འཇིག་དགོས་རེད་བ། འདུས་བྱས་གང་འདྲ་ཅིག་ཡིན་ན་ཡང་དེ་ནི་ཁོ་འདུས་བྱས་དེ་རང་གྲུབ་པའི་དུས་ལས་དུས་གཉིས་པ་འཇིག་དགོས་རེད་བ། རང་གྲུབ་པའི་དུས་ལས་དུས་གཉིས་པ་འཇིག་ཡོང་དུས་སྐབས་ལ། ག་རེ་ཟེར་དགོས་རེད། འདུས་བྱས་ཁོ་རང་རང་མེད་མཁན་ཆགས་སོང་ན། འདུས་བྱས་རང་ཉིད་མེད་མཁན་ཆགས་སོང་ན། འདུས་བྱས་འཇིག་ཡོང་དུས་འདུས་བྱས་ཁོ་རང་མེད་མཁན་ཆགས་སོང་ན། དེ་ག་རེ་ཟེར་དགོས་རེད། ཆད་མཐའ་ཆགས་བསྡད་ཡོད་རེད། ད་འདུས་བྱས་འཇིག་ཡོང་དུས་སྐབས་ལ། དེ་གི་རྟག་མཐའ་ག་རེ་སེལ་གི་རེད་ཟེར་ན་མི་འཇིག་པ་དེ་སེལ་གི་རེད་པ། ཁོ་རང་འདུས་བྱས་ཁོ་རང་སྐད་ཅིག་གིས་འཇིག་ཡོང་དུས་སྐབས་ལ་མི་འཇིག་པ། མི་འཇིག་པའི་རྟག་པ་རྟག་མི་རྟག་གཉིས་ཀྱི་ནང་ནས་རྟག་པ། སྐད་ཅིག་གིས་འགྱུར་བ་མི་འགྲོ་བ། རྟག་པའི་རང་བཞིན་འགྱུར་བ་རྩ་ནས་འགྲོ་རྒྱུ་མེད་པའི་མཁྲེགས་པོ་ཡིན་དེ་ངེས་ཀྱི་རྟག་པའི་རང་བཞིན་དེ་ཁེགས་འོང་དུས་རྟག་མཐའ་སེལ་འགྲོ་གི་འདུག་ད་འདུས་བྱས་འཇིག་ཡོང་དུས་སྐབས་ལ། ཨ་ནི་ག་རེ་ཟེར་དགོས་རེད། འདུས་བྱས་ཁོ་རང་མེད་མཁན་ཆགས་པ་ཡིན་ན། རྒྱུན་ཆད་ནས་མེད་མཁན་ཆགས་པ་ཡིན་ན། ཆད་མཐའ་རེད། ད་འདུས་བྱས་འཇིག་པ་ལ་ལྟོས་པའི་རྟག་ཆད་ཡིན་དུས་ག་རེ་བཞག་དགོས་རེད་ཟེར་ན། འདུ་བྱེད་ཁོ་རང་སྐད་ཅིག་གིས་འཇིག་འོང་དུས་སྐབས་ལ་འདུ་བྱེད་ཁོ་རང་གི་རྒྱུན་ཆད་ནས་རྩ་ནས་མེད་མཁན་ཆགས་སོང་བ་ཡིན་ན། དེ་ཨ་ནི་ཆད་ལྟ་ཆགས་ཀྱི་རེད། ད་འདུ་བྱེད་ཁོ་རང་མི་འཇིག་པའི་ངོ་བོ་ལ་བརྟན་པོ་བྱས་ནས་ཡོད་ཡ་དེ་རྟག་མཐའ་རེད། ད་རྟག་ཆད་ཀྱི་ཐ་སྙད་དུ་གྲུབ་པའི་དབུས་དེ་ག་རེ་བཞག་དགོས་རེད་ཟེར་ན། འདུ་བྱེད་སྐད་ཅིག་གིས་འཇིག་འོང་དུས་སྐབས་ལ་འདུ་བྱེད་ཁོ་རང་གི་རྒྱུན་ཆད་མི་དགོས་པ་དེ་ནི་འདུ་བྱེད་ཁོ་རང་གི་རྒྱུན་དེ་མུ་མཐུད་ནས་གནས་ཐུབ་པ་དེ་གིས་ཆད་ལྟ་ཟེར་གི་རེད། ད་ངོ་བོ་འགྱུར་བ་དེ་ཤེས་འོང་དུས་སྐབས་ལ་མི་འཇིག་པའི་རང་བཞིན་རྟག་པ་ཁེགས་འོང་དུས་སྐབས་ལ་རྟག་མཐའ་ཟེར་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་མི་རྟག་པ་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་སྟངས་འདྲ་བོ་དེ་དེ་རེད། ད་ལྟ་མདོ་སྡེ་པས་ག་རེ་གསུངས་པ་རེད། ག་རེ་བྱས་ནས་ཨ་ནི་མི་རྟག་པ་ལ་བརྟེན་པའི་རྟག་ཆད་ཀྱི་མཐའ་གཉིས་སེལ་སྟངས་འདི་གསུངས་པ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན། འདུ་བྱེད་རྟག་པའི་ངོ་བོ་ཡོད་པ་དེ་རྟག་མཐའ་རེད། འདུ་བྱེད་རྒྱུན་ཆད་པ་དེ་ཆད་མཐའ་རེད། ད་དེ་གཉིས་ད་གིན་དེ་སེལ་ཡོང་གི་ཡོད་རེད། དེ་གཅིག་བྱས། ཨ་ནི་འདི་མི་རྟག་པ་ལ་སྦྱར་དགོས་ཡ་ག་རེ་ཟེར་ན། བདེ་གཤེགས་མི་རྟག་16་གི་ནང་ནས་དང་པོ་དང་པོ་དེ་མི་རྟག་པ་ཆགས་བསྡད་ཡོད་རེད། མདོ་སྡེ་པའི་ལུགས་བྱས་ན། བདེ་གཤེགས་མི་རྟག་16་གི་ནང་ནས་དང་པོ་དེ་ཨ་ནི་མི་རྟག་པ་ཆགས་འོང་དུས་སྐབས་ལ། ཨ་ནི་མི་རྟག་པ་ལ་བརྟེན་པའི་རྟག་ཆད་ཀྱི་མཐའ་སེལ་སྟངས་དེ་ཨ་ནི་གཅིག་ཤེས་སོང་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ལ་བརྟེན་ནས་རྣམ་པ་ལྷག་མ་15་གི་དེ་ནི་རྟག་ཆད་ཀྱི་མཐའ་སེལ་སྟངས་དེ་ཡོད། དེ་ལ་བརྟེན་ནས་དེ་རིགས་འགྲེ་གི་ཐོག་ནས་ཤེས་ཐུབ་ཀྱི་ཡོད་པ་ཡིན་ཙང་འདུག་སེ་བྱས། བྱེ་བྲག་སྨྲ་བའི་གི་རྟག་ཆད་ཀྱི་མཐའ་སེལ་སྟངས་དང་པོ་དང་པོ་དེ་སྐྱེ་བ་ནས་འགོ་ཚུགས་པ་རེད། སྐྱེ་བའི་ཐོག་ནས་རྟག་ཆད་ཀྱི་མཐའ་སེལ་སྟངས་འགོ་ཚུགས་པ་རེད། སྐྱེ་བ་དེ་དང་པོ་དེ་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན་སྐྱེ་བའི་རྒྱུ་ལ་གནས་དགོས་རེད། གནས་པའི་རྒྱུ་ལ་འཇིག་དགོས་རེད་བ། ད་འདུ་བྱེད་ཡོངས་སུ་རྫོགས་པའི་འགོ་ཚུགས་ས་དེ་སྐྱེ་བ་ནས་འགོ་ཚུགས་དགོས་དུས། སྐྱེ་བ་ལ་སྐྱེ་བའི་ཐོག་ནས་རྟག་ཆད་ཀྱི་མཐའ་དེ་སེལ་བ་ཡིན་ན། དེ་ནི་དེ་ནི་མར་གནས་པའི་ཐོག་ནས་སེལ་ཐུབ་ཀྱི་ཡོད་རེད། འཇིག་པའི་ཐོག་ནས་སེལ་ཐུབ་ཀྱི་ཡོད་རེད། མར་གོང་མ་དེ་གི་དེ་སེལ་སླ་བ་ལ། ནི་བྱེ་བྲག་སྨྲ་བའི་གི་རྟག་ཆད་ཀྱི་མཐའ་སེལ་ཡག་གི་སྐད་ཆ་དེ་འགོ་ཚུགས་ས་འདྲ་པོ་དེ་སྐྱེ་བའི་ཐོག་ནས་འགོ་ཚུགས་པ་དང་། མདོ་སྡེ་པའི་རྟག་ཆད་ཀྱི་མཐའ་སེལ་ཡག་འགོ་ཚུགས་ཡ་དེ། ཨ་ནི་མི་རྟག་16་གི་ནང་ནས་ཨ་ནི་མི་རྟག་པའི་ཐོག་ནས་འགོ་ཚུགས་ཡོང་དུས་སྐབས་ལ་རྣམ་པ་ལྷག་མ། ཨ་ནི་15་གི་ཐོག་ནས་སེལ་ཚུལ་དེ་ཤེས་ཐུབ་ཀྱི་ཡོད་པ། རྣམ་པ་ལྷག་མ་15་འི་ཐོག་ནས་སེལ་ཚུལ་དེ་ཤེས་སོང་ན་ཨ་ནི་གཞི་ལམ་འབྲས་གསུམ་ཀའི་རྟག་ཆད་ཀྱི་མཐའ་སེལ་ཚུལ་ཤེས་ཡོང་གི་རེད། ད་གནད་འགག་དེ་དེ་འདྲ་ཡིན་ས་རེད། ད་དེ་བྱས། ད་སེམས་ཙམ་པའི་སྐད་ཆ་དེ་རེད། ད་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་སེམས་ཙམ་པ་རྣམས། ཨ་ནི་ཀུན་བཏགས་བདེན་པར་མ་གྲུབ་པའི་རྟག་མཐའ་སྤོང་ལ། གཞན་དབང་བདེན་པར་གྲུབ་པའི་ཆད་མཐའ་སྤོང་བ་སྨྲ་གོ། ད་སེམས་ཙམ་པའི་གི་དེ་ནི་པའི་ག་རེ་ཟེར་དགོས་རེད། ད་ཆོས་ཡོངས་སུ་རྫོགས་པ་དེ་མཚན་ཉིད་གསུམ་ལ་འདུས་པ་བཞག་གི་ཡོད་རེད་བ། ད་དེ་རྗེས་མ་མ་གི་སེམས་ཙམ་པའི་གྲུབ་མཐའི་ཁ་ཐུག་ང་ཚོ་ཞིབ་ཚགས་པོ་དེ་སེམས་ཙམ་པའི་གྲུབ་མཐའི་ཁ་ཐུག་སླེབས་ཀྱི་རེད་ད། མཚན་ཉིད་གསུམ་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་ནས་མཚན་ཉིད་གསུམ་བཞག་གི་རེད། ད་མཚན་ཉིད་གསུམ་གྱི་ནང་ནས་ཨ་ནི་སེམས་ཙམ་པའི་ལུགས་བྱས་ན་ཨ་ནི་ཀུན་བཏགས་དེ་བདེན་པ་མ་གྲུབ་པ་རེད། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་བདེན་པར་གྲུབ་པ་ཆགས་བསྡད་པ་རེད། ད་ཀུན་བཏགས་བདེན་པ་མ་གྲུབ་ཅིང་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་དེ་རྟོགས་ཡོང་དུས། ཨ་ནི་ཀུན་བཏགས་བདེན་པ་མ་གྲུབ་པ་རྟོགས་ཡོང་དུས་སྐབས་ལ་ཨ་ནི་རྟག་མཐའ་སེལ་གྱི་རེད། ཀུན་བཏགས་བདེན་པར་གྲུབ་པ་དེ་རྟག་མཐའ་བཞག་དགོས་རེད། གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་རྟོགས་ཡོང་དུས་སྐབས་ལ་བདེན་པ་མ་གྲུབ་པ་ལྟ་བུའི་ཆད་མཐའ་དེ་སེལ་གྱི་རེད། དེ་འདྲ་ཡིན་ཙང་གཞན་དབང་ཡོངས་གྲུབ་བདེན་པ་མ་གྲུབ་པ་དེ་ཆད་མཐའ་དང་། ཀུན་བཏགས་བདེན་པར་གྲུབ་པ་དེ་རྟག་མཐའ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཀུན་བཏགས་བདེན་པ་མ་གྲུབ་ཅིང་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་རྟོགས་ཡོང་དུས་ཨ་ནི་རྟག་ཆད་ཀྱི་མཐའ་གཉིས་དེ་སེལ་ཡོང་གི་རེད། འོ་ད་དེ་འདྲའི་རེ་བ་ཅིག་ཞུས་ན། ང་ཚོ་ད་ཅིག་མཚན་ཉིད་གསུམ་གྱི་སྐོར་དེ་ཞིབ་ཚགས་དེ། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་སྐོར་རེད། སེམས་ཙམ་པའི་གི་ལུགས་ཀྱི་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་སྐོར་ཞིབ་ཚགས་དེ་ང་ཚོ་སེམས་ཙམ་པའི་གྲུབ་མཐའི་ཁ་ཐུག་བཤད་ཀྱི་ཡིན་ད། 然后依他起，依他起， འདི་བཀྲ་ཤིས་དོན་གྲུབ། ད་ནི་ངས་ཞུ་ཡ་དེ་ཞུ་དགོས་པ་རེད་ད། ཀུན་བཏགས་དེ་བདེན་གྲུབ་མ་རེད་ཟེར་དགོས་རེད་ད། བདེན་པར་གྲུབ་པ། རྫས་གྲུབ་ཟེར་གྱི་མེད་ད། བདེན་པ་མ་གྲུབ་པ་རེད། ཀུན་བཏགས་བདེན་པ་མ་གྲུབ་པ་རེད། གཞན་དབང་ཡོངས་གྲུབ་གཉིས་པོ་དེ་སེམས་ཙམ་པའི་ལུགས་ལ་བདེན་པར་གྲུབ་པ་རེད། བདེན་པར་གྲུབ་པ། རྫས་གྲུབ་ཟེར་ན་ཏོག་ཙམ་ཁག་པོ་ཡོད་རེད་ད་དེ། ཀུན་བཏགས་བདེན་པ་མ་གྲུབ་པ་རེད། གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་རེད། དེ་འདྲ་ཡིན་ཙང་ཀུན་བཏགས་བདེན་པར་གྲུབ་པ་དེ་རྟག་མཐའ་རེད། གཞན་དབང་ཡོངས་གྲུབ་བདེན་པ་མ་གྲུབ་པ་དེ་ཆད་མཐའ་རེད། ང་ཚོ་ནམ་རྒྱུན་དབུ་མ་པའི་སྐབས་སུ་སྐད་ཆ་བཤད་པ་ནང་བཞིན་གྱི 定性处理 ཟེར་ཡ་དེ། ཀུན་བཏགས་དེ་ཨ་ནི་ཁོ་བདེན་པ་མ་གྲུབ་པ་ཆགས་བསྡད་ཡོད་རེད། གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་ཆགས་བསྡད་ཡོད་རེད། དེ་བྱས་ན་ཏག་ཏག་ཡོད་རེད། ད་དེ་སེལ་ཡོང་དུས་སྐབས་ལ་དེ་འདྲའི་རྟོགས་སོང་ན་ཀུན་བཏགས་བདེན་པར་མ་གྲུབ་པ་དང་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་རྟོགས་སོང་ན་ད་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་འགྲོ་གི་རེད། དེ་ཞུ་ཡ་གཅིག་བྱས། ཨ་ནི་ད་ད་རིང་འདི་ཁ་ཐུག་དེ་ལ་ཡང་ངོ་སྤྲོད་ཏོག་ཙམ་བྱེད་དགོས་ཀྱི་རེད། ད་ཡོངས་གྲུབ་གཞན་དབང་ཟེར་ན་ག་རེ་ཟེར་དགོས་པ་རེད་ཟེར་ན་འདུ་བྱེད་དང་དོན་གཅིག་རེད། དེ་ལས་སླ་པོ་རེད་འདུག་ཨ། ཡོངས་གྲུབ་ཟེར་ན་ག་རེ་ཅིག་ཟེར་གི་རེད་ཟེར་ན་སྟོང་ཉིད་དང་དོན་གཅིག་རེད། ད་སྟོང་ཉིད་དང་འདུ་བྱེད་མ་ཡིན་པའི་གི་ཡོད་མེད་ཀྱི་ཆོས་ཡོངས་རྫོགས་དེ་ཀུན་བཏགས་རེད་ད། སྟོང་ཉིད་དང་འདུ་བྱེད་མ་ཡིན་པའི་གི་ཡོད་མེད་ཀྱི་ཆོས་ཡོངས་རྫོགས་རེད་ད། སྟོང་ཉིད་དང་འདུ་བྱེད་མ་ཡིན་པའི་ཡོད་པ་དང་མེད་པའི་ཆོས་ཡོངས་སུ་རྫོགས་པ་དེ་ཀུན་བཏགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་བདག་མེད་ཡིན་ན་མཚན་ཉིད་གསུམ་པོ་གང་རུང་ཡིན་པས་ཆོག་གི་བ་རེད་ད། སེམས་ཙམ་པའི་སྐད་ཆ་བཤད་དུས། ད་དེ་ཅིག་བྱས། ད་དབུ་མ་པའི་ལུགས་ལ་བྱས་ན། ད་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་མཉམ་དུ་ཡིན་ད། དབུ་མ་པ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་མཉམ་དུ་འདི་ནང་ལ། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་མཉམ་དུ་གསུངས་ཡོད་རེད། ད་ངས་མཉམ་དུ་ཞུས་བཞག་གི་ཡིན། དབུ་མ་པ་རྣམས་ཟེར་རེད། ཆོས་རྣམས་ཐ་སྙད་དུ་ཡོད་པའི་ཆད་མཐའ་ལས་གྲོལ་ཞིང་ཟེར་རེད། དེ་དོན་དམ་པར་མེད་པའི་རྟག་མཐའ་ལས་གྲོལ་བ་ཡིན་ནོ་ཟེར་ཡ་དེ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀའི་ཐུན་མོང་གི་རྟག་ཆད་ཀྱི་མཐའ་ཟེར་འདི་རེད། ད་སོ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 ་ཡོད་མ་འདྲ་བ་ཡོད། ཐུན་མོང་མ་ཡིན་པ། ད་ཐུན་མོང་ག་རེ་ཟེར་ན། དཔེར་ན་དཔེ་འདྲ་པོ་ཆ་བཞག་ན་ཞུས་པ་ཡིན་ན། དཔེར་ན་ང་ཚོ་ད་མྱུ་གུ་འདྲ་པོ་ཅིག་ལ་དཔེ་བཞག་རེད་བ། གང་ཟག་འདྲ་པོ་ཅིག་ལ་དཔེ་བཞག་ན། ཨ་ནི་གང་ཟག་ནི་ད་མྱུ་གུ་འདྲ་པོ་ཅིག་ལ་དཔེ་བཞག་ན། ཤིང་གི་མྱུ་གུ་འདྲ་པོ་ཅིག་ལ་དཔེ་བཞག་ན། ཨ་ནི་ཤིང་གི་མྱུ་གུ་ལྟ་བུ་དེ་ནི་བདེན་པ་མ་གྲུབ་པ། བདེན་པ་མ་གྲུབ་པ་རྟོགས་ཡོང་དུས། བདེན་པ་མ་གྲུབ་པ། བདེན་པ་མ་གྲུབ་པ། བདེན་པ་མ་གྲུབ་པ་གསུངས་ཡོང་དུས། མྱུ་གུ་བདེན་པ་མ་གྲུབ་པ་ཡིན་ན་མྱུ་གུ་ཁོ་རང་ཁྱོན་ནས་མེད་དགོས་རེད་ཟེར་ཡ་དེ་ཆད་མཐའ་རེད། ད་གིན་དེ་དཔྱད་པ་བྱས། ད་མྱུ་གུ་ཚུར་ཡོད་པ་བཞག་འདི་ག་ལ་མྱུ་གུ་བདེན་པ་གྲུབ་པའི་ངོ་བོ་འགྲིག་གི་ཚུར་སླེབས་སོང་ན་རྟག་མཐའ་རེད། ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི། ད་གང་ལྟར་ཀྱང་སྐད་ཆ་རྡོག་རྡོག་ཅིག་ནས་ཞུས་པ་ཡིན་ན། མྱུ་གུ་ཐ་སྙད་དུ་མེད་པ་དེ། མྱུ་གུ་བདེན་པ་མེད་ན་མྱུ་གུ་ཐ་སྙད་དུ་མེད་འགྲོ་གི་རེད་ཟེར་ཡ་དེ་ཆད་མཐའ་རེད། མྱུ་གུ་ཡོད་ན་མྱུ་གུ་བདེན་པ་གྲུབ་དགོས་རེད་ཟེར་དེ་རྟག་མཐའ་རེད། ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་དེ་ག་རེ་ཟེར་ན། མྱུ་གུ་བདེན་པ་མ་གྲུབ་པའི་ཐོག་ནས་མྱུ་གུ་བཞག་ཐུབ་མཁན་གཅིག་དང་། མྱུ་གུ་ཡོད་པ་བཞག་པའི་ཐོག་ནས་མྱུ་གུ་བདེན་པ་མ་གྲུབ་པ་བཞག་ཐུབ་མཁན་གཅིག་བྱུང་སོང་ན་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་རེད། ད་དེ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀའི་ཐུན་མོང་གི་ལྟ་བ་ལ་བརྟེན་པའི་རྟག་ཆད་ཀྱི་མཐའ་ཟེར་ས་དེ་རེད། ད་ཐུན་མོང་མ་ཡིན་པ་ལ་སྦྱར་ན་དཔེར་ན་རང་བཞིན་གྱིས་ཡོད་པར་སྦྱར་ཆོག་ར། ཐལ་འགྱུར་བའི་ཐུན་མོང་མ་ཡིན་པ་ལ་སྦྱར་ན་རང་ངོས་ནས་ཡོད་པ། ཨ་ནི་མྱུ་གུ་རང་ངོས་ནས་མེད་ན་མྱུ་གུ་མེད་པ་དེ་ཆད་མཐའ་ཆགས་བསྡད་ཡོད་རེད། མྱུ་གུ་ཡོད་ན་མྱུ་གུ་རང་ངོས་ནས་གྲུབ་དགོས་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟག་མཐའ་ཆགས་བསྡད་ཡོད་རེད། ད་མྱུ་གུ་ཡོད་པའི་སྟེང་ནས་མྱུ་གུ་རང་ངོས་ནས་གྲུབ་པ་ཁེགས་ཐུབ་མཁན་ཅིག་བྱུང་སོང་ན། ཨ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་རེད་བ། ད་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་རེད། ད་དེ་ད་ཐལ་འགྱུར་བ་མ་གཏོགས་གཞན་གྲུབ་མཐའ་སུ་གཅིག་བཞག་མ་ཐུབ་པ་དེ་རེད། རྟག་ཆད་ཀྱི་མཐའ་ཟེར་བའི་དབུས་དེ། ད་དེ་བཞག་ཐུབ་མཁན་དེ་ཐལ་འགྱུར་བ་མ་གཏོགས་གྲུབ་མཐའ་འོག་མ་སུ་གཅིག་ཡོད་མ་རེད། ད་དེ་ཞུ་ཡ་གཅིག་བྱས། ངས་དེ་ཞུས་ན། ད་དེ་འོག་དེ་ལ་ག་རེ་གསུངས་འདུག་ཟེར་ན། གྲུབ་མཐའ་གོང་མ་གོང་མ་རྣམས་ཀྱི་གྲུབ་མཐའ་འོག་མ་འོག་མའི། གྲུབ་མཐའ་གོང་མ་གོང་མ་རྣམས་ཀྱི་འོག་མ་འོག་མའི་གྲུབ་མཐའ་ཐུན་མོང་མ་ཡིན་པ་རྣམས་འགོག་པར་བྱེད་ཅིང་། འོག་མ་འོག་མའི་ལྟ་བ་བཀོད་པ་དེ་གོང་མ་གོང་མའི་ལྟ་བ་བཀོད་པའི་མཐའ་དམ་པར་སྣང་བས། གྲུབ་མཐའ་གོང་མ་ལ་མཆོག་ཏུ་བཟུང་ནས་འོག་མ་ལ་སྡང་བར་མི་བྱ། དེ་གསུངས་པ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གྲུབ་མཐའ་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མའི་གི་གྲུབ་མཐའ་ཐུན་མོང་མ་ཡིན་པ་འགོག་གི་རེད་གསུངས་པ་རེད། ཐུན་མོང་མ་ཡིན་པ་དེ་རེད་ད། མ་གཏོགས་ད་གིན་ནི་རྟག་ཆད་ཀྱི་མཐའ་ཟེར་ས་ད་གིན་དེ་གི་དེ་འགོག་གི་རེད་ཟེར་གི་ཡོད་མ་རེད་ད། སྤྱིར་བཏང་། གྲུབ་མཐའ་འོག་མའི་གི་ཐུན་མོང་མ་ཡིན་པའི་འདོད་པ་དེ་གྲུབ་མཐའ་འོག་མ་མ་གཏོགས་གྲུབ་མཐའ་གོང་མས་མི་འདོད་པ་ཡིན་ཙང་གྲུབ་མཐའ་གོང་མའི་གི་འོག་མ་དེ་བཀག་གི་རེད། དཔེར་ན། བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་གི་རྣམ་གཞག་དེ་མདོ་སྡེ་པས་བཀག་གི་རེད། མདོ་སྡེ་པའི་ཐུན་མོང་མ་ཡིན་པའི་རྣམ་གཞག་དེ། གྲུབ་མཐའ་གོང་མ་སེམས་ཙམ་པས་བཀག་གི་རེད། སེམས་ཙམ་པ་ཁོ་རང་གི་ཐུན་མོང་མ་ཡིན་པའི་རྣམ་གཞག་དེ་དབུ་མ་པས་བཀག་གི་རེད། དབུ་མ་པ་ལ་ཡང་རང་རྒྱུད་པའི་ཐུན་མོང་མ་ཡིན་པའི་རྣམ་གཞག་དེ། ག་རེ་ཟེར་དགོས་རེད། དེ་ནི་ང་ཚོ། ཐལ་འགྱུར་བས་བཀག་གི་རེད་པ། དེ་ཟེར་དགོས་པ་རེད་མ་གཏོགས། ཡང་ཅིག་གྲུབ་མཐའ་འོག་མ་འོག་མའི་གི་ཐུན་མོང་མ་ཡིན་པ་དེ་གྲུབ་མཐའ་གོང་མ་གོང་མས་བཀག་གི་རེད་ཟེར་དུས། ད་གིན་ང་ཚོ་སྐད་ཆ་བཤད་བསྡད་པའི་གི་དེ་ནི་རྟག་ཆད་ཀྱི་མཐའ་ཟེར་ས་དེ་གི་དེ་གྲུབ་མཐའ་གོང་མས་བཀག་གི་རེད་ཟེར་དགོས་པ་མ་རེད། ད་དེ་ནང་ལ་བཀག་ཡ་ཡོད་རེད། མི་བཀག་ཅིག་ཡོད་ཅི་རིགས་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་ཡ་དེ་གྲུབ་མཐའ་བཞི་གིས་ཁས་ལེན་གི་རེད་པ། འོ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་། བཀག་གི་རེད་དེ། ཡིན་ན་ཡང་སྤྱིར་བཏང་གི་གྲུབ་མཐའ་གོང་མའི་ལྟ་གྲུབ་ལ་བལྟས་ཏེ་ཁོ་དངོས་པོའི་གནས་ཚད་ལ་མི་གནས་པ་ཅིག་རེད། བཀག་གི་རེད་དེ། ཡིན་ན་ཡང་། གྲུབ་མཐའ་གོང་མ་གོང་མའི་གི་ཐུན་མོང་མ་ཡིན་པའི་འདོད་པ་དེ་གི་གྲུབ་མཐའ་གོང་མ་གོང་མའི་གི་དེ་ནི་པའི་ལྟ་བ་དང་། གྲུབ་མཐའ་གོང་མ་གོང་མ་ཡ་ཞུ་ཡ་གི་དེ་ནི་ཕན་ཐོགས་ཡོད་རེད། གྲུབ་མཐའ་གོང་མ་གོང་མ་ཡ་ཤེས་ཡ་དང་། གྲུབ་མཐའ་གོང་མ་གོང་མའི་གི་དེ་ནི་ལྟ་བ་ལ་གོ་བ་ཆགས་ལ་ཡང་ཕན་ཐོགས་ཡོད་རེད། དེ་གསུང་གི་ཡོད་རེད། སྤྱིར་ན། ཨ་ནི་ཁོ་ཅིག་དོན་དངོས་པོའི་གནས་ཚད་ལ་མི་གནས་པ་ཅིག་ཡིན་ན་ཡང་། དེ་འདྲ་ཡིན་ཙང་། ཨ་ནི། གོང་མ་དེ་ཡག་ག་རེད་ཟེར་ནས་ཨ་ནི་འོག་མ་ལ་དཔེ་སེམས་ཀྱི་གཏིང་ནས་ང་ཚོ་ཁོང་ཁྲོ་གི་ཐོག་ནས་གདུང་སེམས་བྱེད་ཡ་དང་མཐོང་ཆུང་བྱེད་ཡ་དང་སྨད་ར་དང་དེ་འདྲ་བྱེད་ཉན་གི་མ་རེད། ཁོ་དངོས་པོའི་གནས་ཚད་ལ་མི་གནས་པ་དེ་མི་གནས་པ་རེད། གནས་པ་དེ་གནས་པ་རེད། བསམ་བློ་ཕྱོགས་གཞན་པ་གཅིག་ནས་བཏང་པ་ཡིན་ན། འོག་མའི་གི་རྣམ་གཞག་དེ་དངོས་པོའི་གནས་ཚད་ལ་དོན་ལ་དངོས་པོའི་གནས་ཚད་ལ་མི་གནས་པ་ཡིན་ན་ཡང་ཨ་ནི་གོང་མ་ལ་ཡར་ཞུ་ཡ་ལ་ཕན་ཐོགས་ཡོད་ན་དེ་དེའི་ཆ་ནས་ཡག་པོ་ཆགས་བསྡད་ཡོད་རེད་བ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ལས་གཞན་པ་དང་ཕར་བཞག་ཞུ་རེད་བ། གང་ཟག་གི་བདག་ཡོད་ཡོད་པ་སངས་རྒྱས་ཀྱིས་གསུངས་པ་དེ་བདག་མེད་རྟོགས་པ་ལ་ཕན་གྱི་ཡོད་རེད་གསུངས་པ་རེད། གང་ཟག་གི་བདག་ཡོད་པ་གསུངས་པ་དེ་བདག་མེད་རྟོགས་པ་ལ་ཕན་གྱི་ཡོད་རེད་གསུངས་པ་རེད། དེ་གང་འདྲས་སེ་ཕན་གྱི་ཡོད་རེད་ཟེར་ན། གང་ཟག་གི་བདག་ཡོད་པ་གསུངས་ས་ཅིག་ཡོད་རེད་པ། གང་ཟག་གི་བདག་ཡོད་པ་གསུངས་ས་དེ། གང་འདྲའི་གང་ཟག་ཅིག་ལ་གསུང་དགོས་རེད་ཟེར་ན། གང་ཟག་དེ་ལ་ད་གང་ཟག་གི་བདག་ཡོད་པ་མ་བསྟན་པ་ཡིན་ན། གང་ཟག་གི་བདག་ཡོད་མ་རེད་ཟེར་ནས་ཁོ་ལ་བསྟན་པ་ཡིན་ན་རྦད་དེ་ཁོ་རང་ཆད་ལྟ་ལ་སངས་འགྲོ་ངེས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཁྱོན་ནས་མེད་པར་བསམ་བློ་བཏང་ངེས། སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་ངེས་གང་ཟག་ཁྱོན་ནས་ཡོད་མ་རེད་ཟེར་ནས་དེ་འདྲའི་གི་བསམ་བློ་ཡོད་བསྡད་ངེས། དེ་འདྲའི་གང་ཟག་དེ་ལ་གང་ཟག་གི་བདག་མེད་པ་བསྟན་པ་དང་གང་ཟག་གི་བདག་ཡོད་པ་བསྟན་པ་གཉིས་པོ་དེ་གང་ཟག་གི་བདག་ཡོད་པ་བསྟན་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་རེད། ཁོ་ལ་གང་ཟག་གི་བདག་ཡོད་རེད་ཟེར་ནས་གསུངས་པ་ཡིན་ན་ཁོ་ལ་བློ་བཞག་ས་འདྲ་བོ་ཅིག་ཡོད་རེད། ཁོ་རང་ལས་བསགས་པ་དང་འབྲས་བུ་མྱོང་ངེས་ཅིག་འདུག་ཟེར་ཡ་འདྲ་བོ་ཅིག་དང་། འདི་ནི་སྐྱེ་བ་ཕྱི་མ་འདུག་སྐྱེ་བ་སྔ་མ་ནས་སྐྱེ་བ་ཕྱི་མ་འགྲོ་ངེས་ཅིག་དང་ཐར་པའི་ལམ་ལ་འགྲོ་ངེས་ཅིག་འདུག་སོ་སོ་འདྲ་བོ་ཅིག་གི་བློ་བཞག་ས་འདྲ་བོ་ཅིག་ཡོད་རེད། ད་གང་ཟག་གི་བདག་ཡོད་མ་རེད་ཟེར་བྱས་ན། ད་ཁོས་ཀྱི་བློ་ངོ་ལ་གང་ཟག་གི་བདག་དང་གང་ཟག་གཉིས་གཅིག་པ་ཆགས་བསྡད་ཡོད་རེད། གང་ཟག་གི་བདག་བཀག་སོང་ན་རྦད་དེ་ཁོ་རང་གང་ཟག་ཁེགས་འགྲོ་ངེས། དེ་ནི་དཔེ་རེ་ཐག་འདྲ་དུ་མ་སོང་ན་ཆད་འགྲོ་ངེས། དེ་འདྲའི་གང་ཟག་དེ་ལ་གང་ཟག་གི་བདག་ཡོད་པ་བསྟན་པ་ཡིན་ན་བློ་བཞག་ས་འདྲ་བོ་ཞིག་ཡོད་རེད། ཨ་ལས་དང་པོ་ལས་འབྲས་སྐོར་དུ་སོ་ཁོ་རང་བདག་ཡོད་པ་བསྟན་ནས་ལས་འབྲས་སྐོར་དུ་སོང་ཅིག་སྐྱེ་བ་སྔ་ཕྱི་དང་འབྲེལ་བའི་སྐད་ཆ་དུ་སོང་ཅིག་ན་དེ་གི་ག་ལེ་ག་ལེ་ཕ་གི་བདག་མེད་ལ་འཇུག་པའི་གི་ཐག་ལ་འགྲོ་གི་འདུག་ད་གང་ཟག་གི་བདག་མེད་ཟེར་ན་ཆད་ལྟ་འགྲོ་ནས་དེ་ནི་ཁོས་སྐྱེ་བ་ཕྱི་མའི་ཆེད་དུ་བྱ་བ་བྱེད་གི་མ་རེད། ཨ་ནི་ལས་འབྲས་སྲུང་གི་མ་རེད། དེ་འདྲའི་བྱེད་དུས་ག་ལ་དེ་ནི་ཁོ་ཐར་པ་ལ་ཐག་རིང་རུ་འགྲོ་གི་རེད། མ་འོངས་པ་བདག་མེད་རྟོགས་པ་ལ་ཐག་རིང་རུ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཨ་ལས་བདག་ཡོད་པ་བསྟན་པ་ཁོ་རང་བདག་མེད་རྟོགས་པའི་ཐག་ལ་འགྲོ་ཡ་ཅིག་ཡོད་ན། ཨ་ནི་གྲུབ་མཐའ་གོང་མ་གོང་མའི་གི་དེ་ནི་དཔེ་ལྟ་བ་བསྟན་པ་དེ་གས་དེ་ཐུན་མོང་མ་ཡིན་པའི་གི་རྣམ་གཞག་དེ་གས་དེ་གྲུབ་མཐའ་གོང་མ་གོང་མ་ལ་ཡར་ཞུ་ཡ་ལ་ཨ་ནི་ག་སོ་རེད། ཨ་ནི་ཅིག་གང་ཟག་མང་པོ་ཅིག་ལ་ཕན་ཐོགས་ཡོད་པ་དེ་བཤད་མི་དགོས་པ་རེད་བ། དེ་འདྲ་བྱས་ཏེ་ང་ཚོ་བོད་ལ་ག་རེ་ཟེར་དགོས་རེད། དེ་ནི་ཐུན་མོང་མ་ཡིན་པའི་དམིགས་གཏད་བཟང་པོ་ག་འདྲ་ཞིག་ཡོད་རེད་ཟེར་ན། གྲུབ་མཐའ་བཞི་པོ་དེ་དཔེ་གཅིག་སྒྲིལ་གྱི་ཐོག་ནས་སློབ་སྦྱོང་བྱེད་ཀྱི་རེད་མ་གཏོགས། ཨ་ནི་གྲུབ་མཐའ་འོག་མའི་སློབ་དཔོན་དེ་ཚོ་ལ་མཐོང་ཆུང་བྱས་སོང་འགྲོ་བ་དེ་འདྲའི་བསམ་བློ་ནམ་ཡང་རྨི་ལམ་ན་ཡང་འཁོར་གྱི་ཡོད་མ་རེད། རེད་བ། དཔེར་ན་ང་ཚོ་ཆ་བཞག་ན་བྱེ་བྲག་སྨྲ་བའི་གི་གྲུབ་མཐའ་འདྲ་པོ་ཅིག་ཆ་བཞག་ན་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་དང་། མདོ་སྡེ་པའི་གྲུབ་མཐའ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་དེ་ནི་མདོ་སྡེ་པའི་སློབ་དཔོན་ཆོས་བཤེས་ལ་སོགས་པ་དེ་ཚོ་དང་། སེམས་ཙམ་པའི་སློབ་དཔོན་ཆོས་གྲགས་དང་དེ་ནི་དེའི་ཡན་ཆད་ཀྱི་ག་རེ་ཟེར་དབུ་མ་པའི་སློབ་དཔོན་ལེགས་ལྡན་དང་། ཐལ་འགྱུར་བ་ཐལ་འགྱུར་བའི་སློབ་དཔོན་ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཚོ་དཔེ་དངོས་གནས་དཔེ་སོ་སོ་གི་སྤྱི་བོའི་གཙུག་ཏུ་བཀུར་ནས། རེད་བ། ཐལ་མོ་སྦྱར་བའི་འོས་སུ་བྱེད་པ་ཕྱག་བྱེད་པའི་འོས་སུ་བྱེད་པ་དེ་འདྲ་བསམ་བློ་བཏང་ནས་གྲུབ་མཐའ་བཞི་ཀ་ལ་ལུགས་ཤིག་རེད་བ། ད་དེ་བྱས་ན་དཔེ་དམིགས་གཏད་འདྲ་བོ་དེ་འདྲ་ཅིག་བཞག་ཐུབ་དགོས་ས་རེད། ཨོ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཅིག་ལ་མཚམས་བཞག་གི་བྱུང་སོང་། ད་ང་དེ་རིང་ང་རང་གི་རེ་བ་བྱས་པ་ཡིན་ན། བྱེ་བྲག་སྨྲ་བ་ཁོ་རང་རང་གི་གྲུབ་མཐའ་གཉིས་ཀྱི་སྟེང་སླེབས་ཐུབ་ཡག་གི་བསམ་བློ་འཁོར་ཡོད་དེ། ད་ཡིག་ཕྲེང་གཉིས་གསུམ་ལྷག་སོང་གལ་མི་འདུག་ད་དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། རྒན་བཀྲ་ཤིས་དོན་གྲུབ་སྐུ་ཉིད་སུ་བཀའ་དྲིན་ཆེ། རྒན་ལགས་ཤིན་ཏུ་བཀའ་དྲིན་ཆེ། ཨ་ནི་ད་རེས་ཀྱི་སློབ་ཁྲིད་ནང་ལ་མ་གོ་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཕན་ཚུན་བགྲོ་གླེང་བྱེད་ཡ་དང་ཨ་ནི་དེ་འདྲ་ཡག་པོ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་གསན་སྦྱོང་གནང་དགོས་ཚང་མ་བཀའ་དྲིན་ཆེ།